ལྟ་བུ་མི་འདའ་བའི་དོན་དང་། ད་ལྟ་བུ་ཟུར་དུ་དང་ལྟ་བུ་ཤེས་པ་མཚམས་སྦྱར་བའི་ཚུལ་ལྡན་ལྟ་ཞིག་ད་གྲུབ་མཐའི་སྐད་དོད་དང་གྲུབ་མཐའི་མིང་ངག་སྐད་ཀྱི་དབང་དུ་བྱས་ན་ཟུར་ལྡན་ལྟ་ལྟ་བུ་ཤེས་པ་ལྟ་བུ་དེ་རེད། ཟུར་དུ་སོང་རྒྱུ་ན་གྲུབ་པ་དང་། དེ་ད་ཨན་ཏ་ལྟ་བུ་མཐའ་ལ་ལྟ་བུ་འཇུག་པའི། ད་ལྟ་བུ་རང་གི་བློ་ངོར་ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལྟ་བུ་སོང་རྒྱུ་ན་གང་དང་གང་བཞག་པ་དེ་རང་གི་བློ་ངོར་ཚུལ་དེ་ལས་གཞན་དུ་སོང་རྒྱུ་ན་འདར་མེད་པ་ལྟ་བུ་སོང་རྒྱུ་ན་ཡིན་པས་ན། ད་གྲུབ་པའི་མཐའམ་ཟུར་ལྡན་ལྟ་ཞེས་ད་ལྟ་བུ་སོང་རྒྱུ་ན་བཞག་པ་ལྟ་བུ་དེ་འདྲ་རེད། ཟུར་ལྡན་ལྟ་ཞེས་རང་གི་བློ་ངོར་གྲུབ་པའི་གནས་ཚུལ་མཐར་ཐུག་པ་ལ་བཤད་པ་དང་། ད་དེ་ནས་གྲུབ་མཐའ་དང་ཨན་ཏ་ཤེས་པ་མཚམས་སྦྱར་བའི་གྲུབ་དོན་ལྟ་ཤེས་པ་མཛད་པའི་མཐའམ་བྱ་བའི་མཐའ་སྟེ། གྲུབ་མཐའ་ལྟ་བུ་བྱ་བའམ་མཛད་པ་དང་ཨན་ཏ་མཐའ་ལ་བྱས་ནས། ད་ལྟ་བུ་སོང་རྒྱུ་ན་རང་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མཛད་པའི་ལྟ་བུ་མཐའམ་མཐར་ཐུག་པའམ། རང་གི་བློ་ངོར་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འཇོག་ཚུལ་དེ་ལས་གཞན་དུ་འདར་མེད་པའི་མཐར་ཐུག་པ་ལྟ་བུ་སོང་རྒྱུ་ན་བྱུང་བ་དེ་ལ་ད་ལྟ་བུ་དེ་དང་དེའི་གྲུབ་མཐའ་ཞེས་ད་ལྟ་བུ་སོང་རྒྱུ་ན་བཤད་པ་དེ་འདྲ་རེད། མཛད་པའི་མཐའམ་བྱ་བའི་མཐའ་སྟེ། རྣམ་པ་གཞན་དུ་སྒྲོ་བཏགས་པ་བཟློག་ནས་ཟད་པའི་མཐས་གཏུགས་པ་ལ་བཤད་པ་སྟེ། ད་གྲུབ་མཐའི་སྒྲ་དོན་དེ་ལྟ་བུ་རེད་གསུངས། མདོར་ན་ལང་གཤེགས་ལས། གྲུབ་པའི་མཐའི་ཚུལ་གང་ཞེ་ན་འདི་ལྟ་སྟེ། གང་གིས་རྣལ་འབྱོར་ཅན་རྣམས་རང་གི་སེམས། ད་དེ་ནས་སོང་རྒྱུ་ན་སྣང་བའི་རྣམ་པར་རྟོག་པ་ཟློག་པར་བྱེད་པའོ་ཞེས་ན། གྲུབ་མཐའ་ཆེན་མོ་ལས། རྣམ་རྟོག་གིས་སྒྲོ་བཏགས་པའི་ལྟ་བུའི་ཆ་ཅན་བཟློག་ནས་རང་གི་བློ་ངོར་ཡང་དག་པར་ལྟ་བུ་གྲུབ་པ་སྟེ། ད་ལྟ་བུ་སོང་རྒྱུ་ན་གྲུབ་མཐའི་དོན་ཡིན་ཞེས་གསུངས་པ་ལྟར། སྔོན་འཕགས་པའི་ཡུལ་དུ། འཕགས་པའི་ཡུལ་དུ་བྱུང་བའི་རང་གི་སྡེ་པ་གོང་འོག་གང་ཡིན་ཀྱང་། གཞན་སེལ་ཙམ་གྱི་རྗེས་སུ་འབྲངས་ནས་གྱ་ཚོམ་དུ་རང་རང་གི་གྲུབ་མཐའ་མི་འཇོག་པར། ད་ཆོས་ཀྱི་གནས་ལུགས་རྣམས་རང་གི་བློའི་རྩལ་གྱིས་ཞིབ་མོར་དཔྱད་དེ། དགག་སྒྲུབ་ཀྱི་མཚམས་འདི་ལྟ་བུ་ཞིག་ཏུ་བྱས་ན། ད་རྟག་ཆད་ཀྱི་མཐའ་གང་དུ་ཡང་མ་གོལ་བའི་གནས་ལུགས་དཔྱིས་ཕྱིན་པའི་སྟེང་དུ་འབབ་པར་འདུག་སྙམ་དུ། རང་གི་བློ་ངོར་ངེས་པ་བརྟན་པོ་ལྟ་བུ་རྙེད་པ་ན། ད་དེ་ལྟར་དམ་བཅས་ཤིང་། ད་ལྟ་བུ་རང་རང་གི་གྲུབ་མཐའ་འཛིན་པར་བྱེད་དོ་གསུངས། སྤྱིར་ན་འཕགས་ཡུལ་གྱི་མཁས་པའི་གྲུབ་མཐའ་འཛིན་ཚུལ་དེ་ལྟ་བུ་ཞིག་རེད་ཞེས། ད་གྲུབ་མཐའ་འཛིན་ཚུལ་ངོ་མ་ལྟ་བུ་གསུང་གོ། ད་བོད་གངས་ཅན་གྱི་ལྗོངས་འདིར་གྲུབ་མཐའ་དང་ཐེག་པ་གང་ལ་ཡང་། ད་ལྟ་བུ་སོང་རྒྱུ་ན། རྒྱ་གར་གྱི་ལྟ་བུ་པཎ་གྲུབ་རྣམས་ཀྱི་གྲུབ་མཐའི་ལྟ་བུ་སོང་རྒྱུ་ན་འཇོག་ཚུལ་གྱི་ད་ལྟ་བུ་སྒྲ་དོན་གང་ཡང་ལྟ་བུ་མ་ཚང་བར། གང་གྲུབ་མཐའ་མཐོན་པོ་རེད་ལྟ་བུ་སོང་རྒྱུ་ན་ཟེར་བའི་ཚིག་ཙམ་ལ་བརྟེན་ནས་ད་དེ་འཛིན་གྱི་ཡིན། ད་གྲུབ་མཐའ་བཞིའི་ནང་གི་དབུ་མའི་གྲུབ་མཐའ་མཐོན་པོ་རེད། ད་ཁོས་ད་དབུ་མའི་གྲུབ་མཐའ་འཛིན་གྱི་ཡོད་ཟེར་ནས་ད་མཐོ་རིས་འབའ་ཞིག་བྱེད་པ་ལྟ་བུའི་ཤས་ཆེ་བས། སྤྱིར་གསུང་རབ་ཀྱི་དོན་ལ་ཁ་ཚོན་ལྟ་བུ་གཅོད་གང་མ་ལྟ་བུ་བྱེད་ཀྱང་། ད་བོད་གངས་ཅན་གྱི་མཁས་ལམ་ལྟ་བུ་སོང་རྒྱུ་ན་སྔ་མ་འགའ་ཞིག་གིས་ད་དགག་བྱ་ཁྱབ་ཆེ་བའི་ལྟ་བུ་ཕྱོགས་བཟུང་ཡིན་ནས་ཁོས་དབུ་མའི་གྲུབ་མཐའ་འཛིན་གི་ཡོད། ཁོ་དབུ་མ་བ་ཡིན་ཟེར་ནས། ད་ལྟ་བུ་དབུ་མའི་གཞུང་གང་ལྟ་བུ་གོ་དཀའ་བ་ཟབ་པ་རྣམས་ཀྱི་དོན་མ་རྟོགས་བཞིན་དུ་འདིའི་དོན་འདི་རེད། ཚིག་འདིས་འདི་ལྟ་བུ་བཤད་ཡོད་ཞེས་ཁ་ཚོན་གཅོད་གང་མ་བྱེད་ཀྱང་གསུང་གོ་ནོ། ད་ཁྱད་པར་དུ་རང་བཞིན་མེད་པའི་དོན་ལ་གཞི་ལམ་འབྲས་བུའི་རྣམ་གཞག་ཐམས་ཅད་བསྙོན་དུ་མེད་པར་འགྲུབ་པའི་ཚུལ་བློ་ངོར་བདེ་ཆེན་གྱིས་འགྲོ་བའི་ངེས་པ་བརྟན་པོ་མ་རྙེད་བཞིན་དུ་དབུ་མའི་གྲལ་ལྟ་བུ་བསྙེགས་ཏེ། རང་གི་བློ་ངོར་ད་ལྟ་བུ་རྟག་ཆད་ཀྱི་མཐའ་གང་དུ་ལྟ་བུ་མ་ལྟུང་བའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འཇོག་ཚུལ་སེམས་བདེ་མོ། འོ་ད་འདི་ལྟར་བྱས་ན་ད་ལྟ་བུ་སོང་རྒྱུ་ན་རྟག་ཆད་ཀྱི་མཐའ་གང་དུ་ཡང་མི་ལྟུང་བའི་ད་ཞེས་སོང་རྒྱུ་ན་ གྲུབ་མཐའ་ད་གི་རྣམ་དག་རེད་སྙམ་པའི་ངེས་པ་བརྟན་པོ་ད་གི་གང་ཡང་མ་རྙེད་བཞིན་དུ། ད་གི་དབུ་མ་བའི་གྲུབ་མཐའ་འདི་གྲུབ་མཐའ་བཞིའི་ནང་གི་མཐོན་པོ་ཡིན་ནོ། ད་གི་སང་ཉིན་མཐོ་སྙེག་ཅིག་ཡིན་ནས་དབུ་མའི་གྲལ་བསྙེགས་ཏེ། ཀླུ་སྒྲུབ་ཡབ་སྲས་ཀྱི་གསུང་གི་རྗེས་ཟློས་བྱས་ནས། ད་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་ད་གི་སང་ཉིན་གོ་དཀའ་བ་འདི་ཚིག་རིག་པ། ད་ཚིག་གི་རྗེས་ཟློས་ཙམ་བྱས་ནས་དོན་མ་གོ་བཞིན་དུ་ཆོས་ཐམས་ཅད་བདེན་པར་མེད་དོ་ཞེས་ད་གི་ཟེར་ཞིང་། ཆོས་ཐམས་ཅད་བདེན་པར་མེད་པ་ལ་རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་ད་གི་སང་ཉིན་མི་རུང་ཚུལ། ངེས་མེད་པའི་ད་གི་འགལ་བ་བརྗོད་པ་ཐམས་ཅད་ཀྱང་དེ་ཁོ་ན་བཞིན་དུ་འདོད་པས། ད་ཁས་བླངས་ཐམས་ཅད་འགལ་བ་ལྟག་སྤྲོད་འབའ་ཞིག་ཏུ་གྱུར། ད་གི་ཆོས་ཐམས་ཅད་བདེན་པར་མེད་ཟེར་ནས་ཁས་བླངས་དང་། དེ་གི་ད་གི་སང་ཉིན་ད་འདི་དོན་མར་བསྡུས་ནས་སེམས་ཙམ་པ་སོགས་དངོས་སྨྲ་བ་རྣམས་ཀྱིས་དབུ་མ་བ་ལ། ཆོས་ཐམས་ཅད་བདེན་པར་མེད་ན་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གང་ཡང་སང་ཉིན་ད་མེད་དགོས་ཟེར་ནས་དབུ་མ་བ་ལ་སང་ཉིན་བརྩད་པས། ད་དངོས་སྨྲ་བའི་ད་གི་འདོད་པ་ད་གི་སང་ཉིན་ཁས་བླངས་བཞག་གི། དེ་ཆི་རེད་ཟེར་ན་ཆོས་ཐམས་ཅད་བདེན་པར་མེད་དེ་གི་མེད་སོང་ནི་རེད། ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ད་གི་རྨི་ལམ་གྱི་ཤེས་པ་ལྟ་བུའི་བློ་འཁྲུལ་བའི་ངོ་ན་དེ་གི་ད་སྣང་རྒྱུ་ཡོད་པ་ཙམ་མ་གཏོགས། དོན་དངོས་གནས་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མེད་ཟེར་ནས་དགག་བྱ་ད་གི་སང་ཉིན་ཁྱབ་ཆུང་བ་ཁས་ལེན་མཁན་རྣམས་ཀྱིས་ད་དེ་ལྟར་ད་གི་སང་ཉིན་ཁས་ལེན་དགོས། དེ་ལྟར་ཁས་བླངས་བཏང་དུས་ད་སོ་ད་དངོས་སྨྲ་བའི་འདོད་པ་ཁས་བླངས་བཏང་སོང་། ད་དངོས་སྨྲ་བས་བདེན་པར་མེད་ན་བབ་གི་སང་ཉིན་ཐམས་ཅད་མེད་དགོས། བདེན་པར་མེད། རང་བཞིན་གྱིས་མེད་པ་དང་མེད་པ་ལ་ཁྱད་པར་མེད་གི་ཟེར་ནས་དབུ་མ་བ་ལ་རྩོད་གོ། ད་གི་སང་ཉིན་དབུ་མའི་གྲལ་བསྙེགས་པའི་ད་གི་སང་ཉིན་བོད་སྔ་མ་དེ་དག་གིས་ཀྱང་དངོས་སྨྲ་བའི་ལུགས་དེ་འཐད་པར་ད་གི་སང་ཉིན་ཁས་བླངས་བཏང་ནས། དེ་གི་ད་ཁོ་དབུ་མ་བ་ཡིན་ཟེར་ནས་ཁས་ལེན་གོ་ནོ་འདི་ད་རྒྱབ་འགལ་ཤ་སྟག་ད་གི་སང་ཉིན་ཁས་བླངས་ནི་རེད། འགལ་བ་ལྟག་སྤྲོད་འབའ་ཞིག་ཏུ་གྱུར་བ་རེད། ད་གི་སང་ཉིན་དངོས་འགལ་ཁས་བླངས་པ། རང་གི་དངོས་འགལ་ཁས་བླངས་པ། རང་གི་སང་ཉིན་ད་གི་སང་ཉིན་མི་ཤེས་པའི་ད་གི་སང་ཉིན་ངོ་ཚ་བའི་གནས་ལྟ་བུ་གི་ལོག་བསྡད་ཡོད་གི་ཟེར་ནས་ད་གསུང་གོ་ནོ་ད་རེད། ཡང་ད་གི་སང་ཉིན་འགལ་བ་ལྟག་སྤྲོད་འབའ་ཞིག་ཏུ་ད་གི་གྱུར་ཏེ་ལྷག་མཐོང་ཆེན་མོ་ལས། ད་ལྟ་དབུ་མའི་དོན་སྨྲ་བར་འདོད་པ་རྣམས་རང་བཞིན་མེད་པ་ལ་སྐྱེ་བྱ་སྐྱེད་བྱེད་རྒྱུ་འབྲས་མི་རུང་བའི་ཁྱད་པར་སྨྲ་བ་ནི་དངོས་པོར་སྨྲ་བའི་ལུགས་ཡིན་པས་ཞེས་སོགས་ཀྱིས་དེ་དག་གི་འདོད་ཚུལ་དེ། ད་ཀླུ་སྒྲུབ་ཡབ་སྲས་ཀྱིས་བཞེད་པའི་ཕྱོགས་ཙམ་དུ་ཡང་མ་སོང་བས། ད་དབུ་མའི་གྲུབ་མཐའ་ད་གཟོད་བཙལ་ད་གི་སང་ཉིན་དགོས་པར་གསུངས་སོ། ད་གི་བོད་སྔ་མ་འགའ་ཞིག་གིས་ད་གི་ཁོ་དབུ་མ་ཡིན་ཟེར། དབུ་མ་བའི་གྲུབ་མཐའ་སྨྲ་བ་ཡིན་ཟེར་གོ་ནོ་དེ་ཚོས་ད་གི་དབུ་མ་བའི་ད་གི་གྲུབ་མཐའི་ཕྱོགས་ཟེར་ཤེས་གི་མེད་གི། ད་གཟོད་དབུ་མ་བའི་གྲུབ་མཐའ་བཙལ་དགོས་གི། ཁུར་ཆོའི་ལུགས་དེ་དེ་གི་དེ་གི་སོང་ན་དངོས་སྨྲ་བའི་སང་ཉིན་ལུགས་སུ་བབ་ཡོད་གི་ར། དང་དངོས་སྨྲ་བའི་ད་གི་སང་ཉིན་དངོས་སྨྲ་བ་རྣམས་ཀྱིས་ལས་རྒྱུ་འབྲས་མེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་བློ་ངོའི་སྣང་བ་ར་འཁྲུལ་ངོའི་སྣང་བ་ཙམ་ཡིན་མ་གཏོགས་དོན་ལ་མེད་ཟེར་གི་མེད་གི། ཡོད་ཐག་ཆོད་རེད་ཟེར། དེ་ཡོད་ཐག་ཆོད་རེད་ར། རང་བཞིན་མེད་ཟེར་དབུ་མ་བས་ཁས་བླངས་བཏང་དུས། ད་མི་འགྲིག་གི་ཟེར་ནས་དབུ་མ་བ་ལ་རྩོད་གོ་ནི་རེད་ར། འདི་ཆོ་དེའི་ར་ཧ་གི་གི་སང་ཉིན་བཙོག་ར་བཙོག་གི་ལོག་ཡིན་ནས། ད་བབ་གི་སང་ཉིན་འཇིག་རྟེན་པ་རྣམས་དང་ཡང་ད་མི་མཐུན་པར་ད་མངོན་སུམ་དང་འགལ་བ་ཤ་སྟག་ཏུ་ད་ཁས་བླངས་ནས་ད་བསྡད་བཞག་གི་གསུང་གོ་གི། ད་ཆོས་དང་འཇིག་རྟེན་འདིར་ནི་རྩོད་བཅས་དང་། ཞི་གནས་སྟོབས་ལྡན་བདག་གིས་བསྟེན་པར་བྱ། ཞེས་གསུངས་པ་ལྟར། ད་ཆོས་ད་གི་སང་ཉིན་ལས་རྒྱུ་འབྲས་ལ་སོགས་པ་ད་འདིའི་སང་ཉིན་སྐྱེ་འགག་ལ་སོགས་པའི་ཞབས་ཕྱི་ཐམས་ཅད་ད་གི་སང་ཉིན་མེད་ཟེར་ཁས་ལེན་ན། ད་ཁོས་ཁྱོད་རྩོད་གི་འདུག་མི་དགོས་གི། ཁྱོད་ད་གི་སང་ཉིན་འཇིག་རྟེན་པ་རྣམས་དང་དེ་གི་ད་ལྷན་ཅིག་ཏུ་རྩོད་པ་བྱས། ད་གི་སང་ཉིན་ད་དེ་གི་ཆོག་གི་ཟེར་ནས་ད། ཆོས་དང་འཇིག་རྟེན་འདིར་ནི་རྩོད་བཅས་དང་། ཕྱི་ནས་སྟོབས་ལྡན་དག་གིས་བསྟེན་པར་བྱ། ད་ཞེས་གསུངས་པ་ལྟ་བུའི་དཔེ་ལྟ་བུར་གྱུར་བ། དེ་རྣམས་ཀྱི་ལུགས་ལའང་དོན་དམ་པར་མེད་ཕྱིར་ཤེས་བྱ་ཤེས་བྱེད་སོགས་མི་རུང་བའི་རྒྱུ་མཚན་ནི་འདི་སྐད་ཅེས་སྨྲ་སྟེ། དོན་དམ་པར་སྐྱེ་ན་མུ་བཞི་གང་རུང་ལས་སྐྱེ་དགོས་པ་དང་། སྐྱེ་བའི་དངོས་པོ་དེ་ཉིད་དོན་དམ་པར་ཡོད་ན་མཐའ་བཞི་གང་རུང་དུ་ཡོད་དགོས་པར་ད་དབུ་མའི་གཞུང་རྣམས་སུ་གསུངས་པའི་བྱ་བ་སྒྲུབ་ཚུལ་དེ་ཉིད་ཀྱིས་ཐ་སྙད་དུ་སྐྱེ་ན་ཡང་ཐ་སྙད་དུ་མུ་བཞི་གང་རུང་ལས་སྐྱེ་དགོས་པར་འགྲུབ་ལ། ད་ཁྱབ་ཆུང་བའི་ལུགས་གསུང་གོ། མུ་གཞན་གསུམ་ནི་རང་སྡེ་སུ་ཡང་མི་འདོད་པས་གཞན་ལས་སྐྱེ་དགོས་ནའང་དབུ་མ་འཇུག་པར། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཅེས་གཞན་ཆོས་ཐ་སྙད་དུ་ཡང་མེད་པར་གསུངས་པའི་ཕྱིར། དེ་བཞིན་དུ་ཁྱབ་ཆུང་བའི་ལྟ་བུའི་འདོད་པ་བཤད་གོ་གི། དེ་བཞིན་དུ་དོན་དམ་པར་ཡོད་ན་དོན་དམ་པར་མཐའ་བཞི་གང་རུང་དུ་ཡོད་པའི་ཁྱབ་པ་ལྟ་བུ་སྒྲུབ་པ་ལ། ཡོད་ན་མཐའ་བཞི་གང་རུང་དུ་ཡོད་པའི་སྤྱི་ཁྱབ་ལྟ་བུ་གྲུབ་དགོས་ཏེ། སྤྱིའི་ཁྱབ་པ་མ་གྲུབ་ན་བྱེ་བྲག་དོན་དམ་ལ་སྦྱར་བའི་ཚེ་ཡང་མི་འགྲུབ་པའི་ཕྱིར། ཐ་སྙད་དུ་ཡང་ཡོད་པ་དང་མེད་པ་དང་གཉིས་ཀ་དང་གཉིས་མིན་གྱི་མཐའ་བཞི་གང་དུ་ལྟ་བུ་བཞག་མི་རུང་སྟེ། དཀོན་བརྩེགས་ལས། ཡོད་དང་མེད་པ་འདི་ཡང་མཐའ་ཡིན་ཏེ་ཞེས་སོགས་དང་། དེའི་དགོངས་པ་དཔལ་མགོན་ཀླུ་སྒྲུབ། ཡོད་ཅེས་བྱ་བ་རྟག་པར་འཛིན། མེད་ཅེས་བྱ་བ་ཆད་པར་ལྟ་ཞེས་དང་། ཡོད་མིན་མེད་མིན་གཉིས་ཀ་གཉིས་ཀའི་བདག་ཉིད་མིན་པ་མིན་ཞེས་གསུངས་པའི་ཕྱིར་དང་། ད་ཁྱབ་ཆུང་བ་རྣམས་ཀྱིས་ད་གསུངས་ན། སྤྱིར་ན་སྐྱེ་འགག་ལ་སོགས་པའི་བྱ་བྱེད་ཐམས་ཅད་ལྟ་བུའི་འཁྲུལ་ངོ་ཙམ་མ་གཏོགས་སྤྱིར་ན་མེད་ནོ་གི་སྒྲུབ་བྱེད་ད་གཞུང་འདི་དག་ལྟ་བུའི་གསུངས་ན་བྱེད་གོ་གི། ད་སྒྲུབ་བྱེད་ལ་འགོད་གོ་གི་ཞེས་གསུངས་པའི་ཕྱིར། ཐ་སྙད་དུ་ཡོད་ན་རིགས་ཤེས་ཀྱིས་རྙེད་དགོས་པ་ལས་དེའི་བཙལ་ཡང་མ་རྙེད་པའི་ལྟ་བུའི་དོན་གྱིས་ཁེགས་པར་འགྱུར་བའི་ཕྱིར། ཐ་སྙད་པའི་བློ་ལྷན་སྐྱེས་ཀྱི་ངོ་བོར་གྲུབ་ཀྱང་དེ་ནི་ཏིང་ངེ་འཛིན་རྒྱལ་པོ་ནས། རྒྱལ་པོ་མིག་དང་རྣ་བ་ན་ཡང་ཚད་མ་མིན་ཞེས་པའི་དོན་བཞིན་ཟླ་བས་ཀྱང་རྣམ་ཀུན་འཇིག་རྟེན་ཚད་མིན་ཞེས་དང་། མ་བརྟགས་གྲགས་པར་གཏི་མུག་ལས་ཡིན་ནོ་ཞེས་གཏི་མུག་ཏུ་བཤད་པས། ད་གཞུང་གི་དོན་མ་གོ་བཞིན་དུ་གཞུང་ཟབ་མོ་འདི་དག་དྲངས་ནས། ད་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་འཁྲུལ་ངོ་ཙམ་མ་གཏོགས་དོན་དངོས་ལ་མེད་ནོ། ད་དབུ་མའི་གཞུང་འདི་རྣམས་སུ་གསུངས་ཡོད་གི་ཟེར་ནས། ད་ཁིར་ཆོའི་སྒྲུབ་བྱེད་ལ་འདྲེན་དགོས་ནོ་ལྟར་གཏི་མུག་ལས་ཡིན་ནོ་ཞེས་གཏི་མུག་ཏུ་བཤད་པས། དེའི་ངོར་ཡོད་པས་ཡོད་གོ་མི་ཆོད་པའི་ཕྱིར་དང་། དེའི་ངོར་ཡོད་པས་ཡོད་གོ་ཆོད་ལ། འཕགས་པའི་མཉམ་གཞག་གི་ངོར་མེད་པས་མེད་གོ་མི་ཆོད་ན། ཡིད་ཤེས་ལ་མི་རྟོན། རྣམ་ཤེས་ལ་ལྟ་བུ་རྟོན་པར་འགྱུར་ཞིང་། དོན་དམ་དུ་མེད་པས་མེད་གོ་ལྟ་བུ་མི་ཆོད་ལ། ཐ་སྙད་དུ་ཡོད་པས་ཡོད་གོ་ཆོད་ན། ངེས་དོན་ལ་མི་རྟོན་དྲང་དོན་ལ་རྟོན་པར་འགྱུར་བ་སོགས་རྟོན་པ་བཞི་གོ་ལོག་པར་ཐལ་བའི་སྐྱོན་འགྱུར་བའི་ཕྱིར་ཟེར་ནས། ད་ཁིར་ཆོའི་དུ་སེ་གོང་ནོ་འདིར། དོན་དམ་པར་མེད་ན་མེད་པས་ཁྱབ་དགོས་གི། དོན་དམ་པར་མེད་པས་མེད་གོ་མི་ཆོད། ཀུན་རྫོབ་ཏུ་ཡོད་པས་ཡོད་གོ་ཆོད་སོང་ན། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་པ་ལས་ལྟ་བུ་སང་ཉིན་ལྡོག་ནས། ངེས་དོན་ལ་མི་རྟོན་ལྟ་བུ་དྲང་དོན་ལ་རྟོན་པར་ཐལ་བའི་སྐྱོན་ཡོད་གི་ཟེར་ནས། ད་ཁིར་ཆོའི་ས་ལ་ལྟ་བུ་སང་ཉིན་བཤད་གོ་ནོ་ལྟར། ད་འདི་སུས་ལྟ་བུ་སང་ཉིན་གཞུང་འདི་ཐམས་ཅད་ཀྱི་དོན་མ་གོ་བཞིན་དུ་ད་རྒྱས་བསྡུས་ཙམ་བྱས་ནས་ད་ལྟ་བུ་སྒྲུབ་བྱེད་འགོད་གོ་ནོ་དེ་རེད། དེས་ན་འཆིང་གྲོལ་སོགས་ཀྱི་རྣམ་གཞག་ཐམས་ཅད་ནི་དངོས་ལུགས་ཀྱི་དོན་མ་རྟོགས་པའི་སྐབས་སུ་འཁྲུལ་བའི་གཞལ་ངོ་ཙམ་དུ་ཡོད་པ་ཡིན་གྱི། གནས་ལུགས་མཐོང་བའི་སྐབས་དང་དབུ་མ་རང་ལུགས་ལ་ཡོད་མེད་གང་དུ་ཡང་བཞག་ཏུ་མི་རུང་བས། ཁས་བླངས་ཐམས་ཅད་དང་ལྟ་བུ་བྲལ་བ་ཡིན་ནོ་ཞེས་ལྟ་བུ་ཟེར་རོ། དབུ་མ་བ་ལ་ལྟ་བུ་སང་ཉིན་ཁས་ལེན་ར་མེད། དམ་བཅའ་ར་མེད་ཟེར་ནས་ད་ལྟ་བུ་སང་ཉིན་བཤད་གོ་ནི། དེའི་རྒྱུ་མཚན་ར། ད་ང་ལ་དམ་བཅའ་མེད་པས་ན་ང་ལ་སྐྱོན་མེད་ཁོ་ན་ཡིན་ཟེར་ནས་དེ་མོ་གི་གཞུང་ཡོད་ནོ། ད་དེ་སུས་དོན་མ་གོ་ནས་བ་གི་སྤྱིར་ན་ཁས་ལེན་མེད་དམ་བཅའ་མེད་ཟེར་བཤད་གོ་ནོ་ལྟར། ཁོ་རང་གི་ད་གི་ཁས་བླངས། ཁོ་རང་གི་དམ་བཅས་ནས་ཁོ་རང་གི་ཁས་ལེན་དང་དམ་བཅའ་ཡོད་ཁས་ལེན་བཞིན་དུ། ད་ཁས་ལེན་མེད་དམ་བཅའ་མེད་ཟེར། ད་རང་གི་ཁ་ནང་ན་ཁས་ལེན་དམ་བཅའ་ད་སང་ཉིན་བཤད་གོ་ནོ། རང་གི་ཁ་ལ་བཤད་ནོ་དེ་རང་གི་ར་དེ་ད་མི་ཚོར་བ་དེ་ད་ད་གི་དེ་ལྟ་བུའི་ངོ་ཚ་བའི་གནས་རེད། ད་དེ་ལྟ་བུའི་སང་ཉིན་བཤད་པ་དེ་མཁས་པའི་མདུན་སར་བཤད་སྲོལ་མེད་གི། གཡེང་དུ་མི་རུང་བའི་གཏམ་རེད་ཟེར། ད་ རྗེ་རིན་པོ་ཆེ་ད་གི་དགག་པ་མཐའ་ཆོད་པ་ད་གི་གསུང་རྒྱུན་གནང་ཡོད་ནོ་དེ་རེད། ད་རུང་ཁོང་རིགས་ཀྱི་ར་ངེད་ཅག་གི་ད་གི་གང་མོས་པ་དེ་ཁྱོད་ཀྱིས་རང་གི་གང་མོས་པ་དེ་མི་ཚོར། ངེད་ཅག་གི་གང་མོས་པ་དེ་ཁྱོད་ཀྱིས་ད་གི་ཚོར་བ་དེ་ངོ་མཚར་བ་དེ་ད་གི་སོང་རྒྱུ་ན་ད་གི་བཞད་གད་གནང་གོ་ནོ་དེ་རེད་ཞེས་ཟེར། ཡང་ད་གི་སོང་། གནས་ལུགས་ད་གི་མཐོང་བའི་སྐབས་དང་དབུ་མ་རང་ལུགས་ལ་ཡོད་མེད་གང་དུ་ཡང་བཞག་ཏུ་མི་རུང་བའི་ཁས་བླངས་ཐམས་ཅད་དང་བྲལ་བ་ཡིན་ནོ་ཞེས་ཟེར། འདི་དག་ཀྱང་སྔོན་གྱི་མཁས་པ་རིག་པའི་གནས་དང་གཞུང་ལུགས་རབ་འབྱམས་ལ་སྦྱངས་ཤིང་ཟབ་མོའི་ལྟ་བ་འཚོལ་བར་འདོད་པའི་ངལ་བ་བརྒྱ་ཕྲག་བསྟེན་པ་རྣམས་ཀྱིས་ད་གི་བཤད་ཚུལ་ཡིན་པས། བདག་ཅག་ལྟ་བུའི་རང་སྟོབས་ཀྱིས་ད་གི་འགོག་པར་དཀའ་མོད། རྗེ་ཡང་ནི་ད་དེ་ནས་ཡོད་སོང་རྒྱུ་ན། མུན་ཁུང་དུ་མར་མེ་སྤར་བ་བཞིན་ལམ་དང་ལམ་མ་ཡིན་པ་ཐམས་ཅད་གསལ་བར་བསྟན་པའི་བཀའ་དྲིན་ལ་བརྟེན་ནས་ད་འགོག་རྒྱུ་ཡིན་གསུང་གོ་གི། མདོར་བསྡུས་ཙམ་བརྗོད་ན། དོན་དམ་པར་གྲུབ་ན་རིགས་པས་དཔྱད་བཟོད་དགོས་ན། མུ་བཞི་ད་གི་སོང་རྒྱུ་ན་གང་ལས་སྐྱེ་ཞེས་པའམ། མཐའ་བཞི་གང་དུ་ཡོད་ཅེས་བཙལ་བ་ན་རྙེད་རྒྱུ་ད་གི་མི་འབྱུང་བ་དཔྱད་མི་བཟོད་པའི་དོན་ཡིན་པས། དོན་དམ་པར་སྐྱེ་བ་ལ་དེ་བཞི་གང་རུང་དུ་ད་གི་ངེས་པར་ད་གི་རྙེད་དགོས་ཀྱང་། རྫུན་པ་ཐ་སྙད་པའི་རྣམ་གཞག་ལ་ཕྱོགས་དེ་བཞི་གང་དུ་རྙེད་མི་དགོས་པའི་ཕྱིར་ཏེ་ཚིག་གསལ་ལས། སྐྱེ་ཉིད་འདུ་བ་ཙམ་གྱིས་ཀུན་རྫོབ་ཁས་ལེན་གྱི། ཕྱོགས་བཞི་ཁས་བླངས་པའི་སྒོ་ནས་ད་གི་མ་ཡིན་ནོ་ཞེས་གསུངས་པའི་ཕྱིར་ཟེར་ན། ད་རང་བཞིན་གྱིས་གྲུབ་པ་ཁས་བླངས་ཕྱིན་མཐའ་བཞི་གང་རུང་གི་སྐྱེ་བ་ཁས་ལེན་དགོས་གི་མ་གཏོགས། སྤྱིར་ཀུན་རྫོབ་ཀྱི་སྐྱེ་བ་ཁས་བླངས་ན་མཐའ་བཞི་གང་རུང་གི་སྐྱེ་བ་ཁས་ལེན་མི་དགོས་གི། དཔལ་ལྡན་ཟླ་བའི་ཚིག་གསལ་ན་ར། སྐྱེ་ཉིད་འདུ་བ་ཙམ་གྱིས་ཀུན་རྫོབ་ད་གི་ཁས་ལེན་གྱི། ཕྱོགས་བཞི་ཁས་བླངས་པའི་སྒོ་ནས་ད་གི་སོང་རྒྱུ་ན་ཁས་མི་ལེན་ཟེར་ནས། ཁས་ལེན་ལུགས་ཟེར་ར་མི་ལེན་པའི་ད་གི་སོང་རྒྱུ་ན་ལུགས་གཉིས་གསལ་བར་བྱས་ནས་གསུང་གོ་ནོ་འདི་རེད། དེས་ན་ད་གི་སོང་རྒྱུ་ན་ཁྱོད་ཀྱིས་ད་གི་སོང་རྒྱུ་ན་ཁས་བླངས་དམ་བཅའ་ར་བཤད་པ་དེ་ལོག་བཤད་ཤ་སྟག་རེད་ཟེར་ད་ངོ་སྤྲོད་གནང་གོ། དཔེར་ན་མེ་ཡོད་ན་ཚ་རེག་གི་ངོ་བོར་ཡོད་དགོས་ཀྱང་། ཆུ་ཡོད་ན་ད་གི་སོང་རྒྱུ་ན་ཚ་རེག་ཚ་བསྲེག་གི་ངོ་བོར་ཡོད་མི་དགོས་པ་ད་གི་བཞིན་ཏེ། འདི་ཙམ་ཞིག་སྤྱིའི་ཁྱབ་པའི་བྱེ་བྲག་སྒྲུབ་ལུགས་མ་ཡིན་པའི་ཕྱིར། ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཐ་སྙད་པ་མ་གཟིགས་ཀྱང་དེ་བཀག་པ་ད་གི་སོང་རྒྱུ་ན་མིན་ཏེ། དེས་མ་གཟིགས་པའི་རྒྱུ་མཚན་ཐ་སྙད་པའི་དོན་དེ་མེད་ནས་མ་གཟིགས་པ་མིན་གྱི། ཁོ་རང་གི་གཞལ་བྱའི་ཡུལ་མིན་ནས་ད་གི་མ་གཟིགས་པ་ཡིན་པའི་ཕྱིར། དཔེར་ན་མིག་ཤེས་ཀྱིས་སྒྲ་མ་ཐོས་པ་དེ་སྒྲ་མེད་ནས་མ་ཐོས་པ་མིན་གྱི། ཁོ་རང་གི་ད་གི་སོང་རྒྱུ་ན་ཡུལ་མིན་པའི་སྒྲ་མ་ཐོས་པ་ད་གི་སོང་རྒྱུ་ན་བཞིན་ནོ། ད་འདི་ལས་ལྷག་པའི་གསལ་བོ་ལ་གསུང་རྒྱུ་ནི་མ་རེད། ད་འདིའི་ར་སྐྱེ་ས་དང་ཡིན་ནས་བཤད་པ་ཡི་རྗེས་ཟིན་ན། ད་རྫས་གང་ནོ་མ་གཏོགས་དེ་གི་ད་ཡོད་མ་རེད། ད་མོ་ཡི་དོན་གཏོང་རྒྱུ་མ་གཏོགས་ད་འདི་སོང་རྒྱུ་ན་བཤད་པ་ཟེར་བ་སོང་རྒྱུ་ན་བཤད་མི་དགོས། ད་བླ་མ་འཇམ་པའི་དབྱངས་ཀྱིས་ཀྱང་ཉི་མ་ཤར་བ་བཞིན་ད་གི་ཇེ་གསལ་ལ་བཏང་ནས་གསལ་བོ་ད་གི་གསུངས་བཞག་ནོ། ད་འོང་འདིའི་སྟེང་ང་ར་ཇེ་གསལ་ལ་བཏང་ནས་བཤད་པ་ཟེར་རྒྱུ་དེ་དེ། ད་གཞུང་ལུགས་དྲི་མ་མེད་པ་འདི་རྫས་གཏོང་རྒྱུ་མི་འདི་མེད་གི། དེས་ན་དེ་གི་ད་དོན་གཏོང་རྒྱུ་མ་གཏོགས་མེད། ད་གི་མ་ཐོས་པ་བཞིན། ཏིང་ངེ་འཛིན་རྒྱལ་པོའི་ལུང་གིས་ཀྱང་ཐ་སྙད་པའི་བློ་ལ་ཚད་མ་མེད་པར་མི་འགྲུབ་སྟེ། ལུང་དེའི་འཕྲོར་གལ་ཏེ་དབང་པོ་འདི་དག་ཚད་ཡིན་ན། ད་གི་དེ་ལྟའི་འཕགས་པའི་ལམ་གྱིས་ཅི་ཞིག་བྱ་ཞེས། འཕགས་པའི་མཉམ་གཞག་ཡེ་ཤེས་ད་གི་མི་དགོས་པར་ཐལ་བ་འཕེན་ལུགས་ཀྱིས། ཐ་སྙད་པའི་ཤེས་པ་ཚད་མར་མི་འགྲོ་ཚུལ་གནས་ལུགས་ཀྱི་དོན་ལ་ཚད་མར་མ་སོང་བ་ལ་བྱེད་ཀྱི། དེ་དག་ད་གི་ཐ་སྙད་པའི་དོན་ལ་ཚད་མར་སོང་ཚེ། གནས་ལུགས་ཀྱི་ད་གི་དོན་རྟོགས་པ་ལ་འཕགས་པའི་མཉམ་གཞག་ཡེ་ཤེས་མི་དགོས་པར་འགྱུར་རོ་ཅེ་ན། འབྲེལ་མེད་དུ་འགྱུར་བའི་ཕྱིར། དཔེར་ན་མིག་ཤེས་ཀྱིས་གཟུགས་མཐོང་ན་སྒྲ་ཉན་པ་ལ་རྣ་ཤེས་མི་དགོས་པར་ཐལ་ལོ་ཞེས་ད་གི་འཕངས་ན། ད་འབྲེལ་མེད་དོན་གཞན་འདྲར་ཐམས་ཅད་ཀྱིས་ད་གི་མགོ་འཆོར་བའི་ད་གི་གནས་སུ་འགྱུར་བ་དེ་ལྟ་བུ་རེད་གསུང་གོ་གི། འབྲེལ་མེད་པ་བཞིན་ནོ། སྟོན་པ་བཞི་ད་གི་མི་འཐད་པའི་སྐྱོན་མེད་འཕེན་པའང་། ཁོས་སྔ་ཕྱི་ཙམ་ལས་ རྒོལ་བ་རང་ཉིད་ལ་ཉེས་པ་དེ་ལྟ་བུ་འབབ་སྟེ། ཆོས་ཀྱི་ཆོས་ཉིད་ཀྱང་ཡོད་པ་མ་ཡིན་པ་དང་། འཕགས་པའི་མཉམ་གཞག་དང་ཀྱང་ཚད་མ་མ་ཡིན་པར་འདོད་ན། ངེས་དོན་དང་ཡིད་ཆེས་ལ་རྟོན་པའི་གཞི་མི་སྣང་བའི་ཕྱིར། ཆོས་ངེས་དོན་དང་ཡིད་ཆེས་ལ་རྟོན་དགོས་ཟེར་ནས་ཁས་ལེན་དགོས་གི། ཡང་ཆོས་ཉིད་བབ་གི་ད་ཆོས་ཉིད་ར་མེད། འཕགས་པའི་མཉམ་གཞག་ཡེ་ཤེས་ར་མེད་ཟེར་གོ། ད་དེ་འདི་ཆོས་བབ་གི་སོང་རྒྱུ་ན་ངེས་དོན་ལ་རྟོན། ཡིད་ཆེས་ལ་རྟོན་ཟེར་གོ་ནོ་ངེས་དོན་ཡིད་ཆེས་གཉིས་ཀ་བབ་གི་སོང་རྒྱུ་ན་མེད་སོང་ཙི་མོ། ད་ཆོས་སོང་རྒྱུ་ན་ངེས་དོན་ལ་རྟོན་གི་ཨེ་ཡོད་གི། ཡིད་ཆེས་ལ་ད་གི་སོང་རྒྱུ་ན་རྟོན་གི་ཨེ་ཡོད་གི། ད་ཁྱོད་རང་གི་སོང་ན་བསམ་བློ་ཐོངས་ཤིག་ད་གནོད་པ་བཏང་བ་རེད། གཞི་མི་སྣང་བའི་ཕྱིར་རྨ་འཇུག་པར། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་དང་གཞན་ལས་སྐྱེ་བ་རིགས་མིན་པས། རིགས་དེས་ཐ་སྙད་དུ་ཡང་རིགས་མིན་ན། ཆོས་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། ཞེས་པས་ཀྱང་དོན་དམ་པར་སྐྱེ་ན། དོན་དམ་པར་མུ་བཞི་གང་རུང་ལས་སྐྱེ་དགོས་པ་བཞིན། ཐ་སྙད་དུ་སྐྱེ་ནའང་ཐ་སྙད་དུ་མུ་བཞི་གང་རུང་ལས་སྐྱེ་དགོས་ཞེས་བཤད་པ་མིན་གྱི། འདིའི་དོན་ལེགས་པར་གོ་བ་ལ་ཐོག་མར་ཕྱོགས་སྔ་མའི་འདོད་ཚུལ་ལྟ་བུའི་ངོས་ཟིན་དགོས་སོ། ད་འདི་ན་སོང་རྒྱུ་ན། ད་ལྟ་དོན་དམ་བདེན་པ་དངོས་འཇིག་རྒྱུར་ཐལ་བའི་རིགས་པ་ར། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བའི་རིགས་པ་ར། དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བའི་ལྟ་བུའི་རིགས་པ་གསུམ་འཇུག་པ་ན་བརྗོད་གོ་ནོ་གི། དེའི་ལྟ་བུ་དགག་པའི་ཡུལ་གྲུབ་མཐའ་བཞི་བོའི་ནང་གི་རང་རྒྱུད་པ་ཁོ་ན་རེད་གསུངས་གོ། དེས་ན་རང་རྒྱུད་པའི་སོང་རྒྱུ་ན་འདོད་པ་མ་ཤེས་ན། རིགས་པ་དག་གསུམ་པོའི་ལྟ་བུ་སོང་རྒྱུ་ན་གནོད་བྱེད་དུ་འཇུག་མི་འཇུག་ངོས་ཟིན་མི་ཐུབ་གི། ད་ཐོག་མར་སོང་རྒྱུ་ན་ཕྱོགས་སྔའི་འདོད་པ་བཤད་རྒྱུ་ཡིན་གསུངས་གོ། ཐོག་མར་ད་ཕྱོགས་སྔ་མའི་འདོད་ཚུལ་ངོས་ཟིན་དགོས་སོ། དེ་ཡང་འདིའི་ཕྱོགས་སྔ་སྨྲ་བ་བོ་རང་རྒྱུད་པ་ཡིན་ལ། རང་རྒྱུད་པ་ནི་ཆོས་དོན་ཐམས་ཅད་དོན་དམ་པར་ལྟ་བུ་མེད་ཅིང་ཐ་སྙད་དུ་ཡོད་ཟེར་བའི་ལྟ་བུ་ཟེར་ལུགས་ཙམ་ཞིག་ཐལ་འགྱུར་བ་དང་ཁྱད་མེད་ཅིང་། དེའི་ཆོས་ཐམས་ཅད་རང་གི་མཚན་ཉིད་དམ་རང་གི་ངོ་བོས་གྲུབ་པར་འདོད་པས། ཐལ་འགྱུར་བས་གཞལ་ན་ཁས་བླངས་དང་ཞེ་འདོད་ནང་འགལ་དུ་ལྟ་བུ་སོང་ཡོད་དེ། ཕར་བཏགས་ཙམ་ལྟ་བུ་མིན་པར་གདགས་གཞིའི་ངོས་ནས་ཡོད་ན། ད་ལྟ་བུ་བཏགས་དོན། ད་ལྟ་བུ་སོང་རྒྱུ་ན་འཚོལ་ལུགས་གདགས་གཞིའི་ངོས་ནས། ད་ཇི་ལྟར་སོང་རྒྱུ་ན་འདི་བཙལ་བ་ཡིན་པས་དེའི་ཚེ་རྙེད་རྒྱུ་ཞིག་ལྟ་བུ་ངེས་པར་ལྟ་བུ་ཡོད་དགོས། ད་དེ་ཡོད་ན་སྣང་དུས་ཀྱང་གདགས་གཞིའི་ངོས་ནས་གྲུབ་པར་སྣང་། དོན་ཉེར་གནས་ལའང་གདགས་གཞིའི་ངོས་ནས་རྙེད་རྒྱུ་ལྟ་བུ་ཡོད་སོང་ཚེ། ད་དེ་ནས་སོང་རྒྱུ་ན་རྫུན་པར་འཇོག་བྱེད་མེད་པས། ད་ལྟ་བུ་དོན་ནི་ཆོས་ཀྱི་བདེན་པར་མེད་ཞེས་པའི་སོང་རྒྱུ་ན་ཁས་ལེན་དང་འགལ་ཟླ་གི། ད་བདེན་གྲུབ་ཏུ་ལྟ་བུ་སོང་ཟླ་གི། འདིས་ད་རང་རྒྱུད་པ་ལ་ཐལ་འགྱུར་བའི་གནོད་པ་འཇོག་གོ་གི། དཔྱད་བཟོད་དང་བདེན་གྲུབ་ཏུ་འགྱུར་རོ། དེ་ལྟར་ན་རང་རྒྱུད་པ་ཆོས་ཅན། ཐ་སྙད་པའི་ལྟ་བུ་སྐྱེ་བར་བཏགས་པའི་ལྟ་བུ་མྱུག་སོགས་ཀྱི་སྐྱེ་བ་དེ་མཐའ་བཞི་གང་ལས་ཡིན་ཞེས་དཔྱད་དགོས་ཤིང་། དེ་ལྟར་དཔྱད་ན་རྙེད་ཀྱང་ལྟ་བུ་སོང་རྒྱུ་ན་ད་དགོས་ཞེས་པའི་དོན་ཡིན་ནོ། རང་རྒྱུད་པས་བདེན་པར་མེད་ཀྱང་རང་མཚན་གྱིས་གྲུབ་ཅེས་པ་ལ་དཔལ་ལྡན་ཟླ་བའི་ཐུན་མོང་མ་ཡིན་པའི་སྐྱོན་བརྗོད་ཚུལ་ད་འདི་ན་འདི་རེད། གལ་ཏེ་རང་གི་མཚན་ཉིད་རྟེན་གྱུར་ན། དེ་ལ་སྐུར་པའི་དངོས་པོ་འཇུག་པའི་ཕྱིར། སྟོང་ཉིད་དངོས་པོ་འཇུག་པའི་རྒྱུར་འགྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་པོ་མིན་ཞེས་པའི་དོན་དམ་བདེན་པ་ལྟ་བུ་དངོས་པོ་འཇུག་རྒྱུར་ཐལ་བའི་རིགས་པ་དེའི་སྒོ་ནས་རང་རྒྱུད་པ་བཀག་པ་རེད། ད་ཞེས་སོགས་ཀྱིས་ཆོས་རྣམས་སྣང་ཚུལ་དང་གནས་ཚུལ་མཐུན་པའི་བདེན་པར་ངེས་པ་ལ་མཉམ་གཞག་ཡེ་ཤེས་ཀྱིས་བདེན་མེད་དུ་བཟུང་སྟེ་འཕགས་པའི་མཉམ་གཞག་དངོས་འཇུག་པའི་ལྟ་བུའི་རྒྱུར་ཐལ་བ་དང་། ད་དེ་ནི་གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་ཏུ། གནས་ཉིད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ་ཞེས་པ་འདིས་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བའི་རིགས་པ་བརྗོད་ནས་ད་རང་རྒྱུད་པ་བཀག་པ་རེད། ཞེས་སོགས་ཀྱིས་ཆོས་རྣམས་སྒྲ་རྟོག་གིས་ཕར་བཏགས་པ་ཙམ་མིན་པར་ཁོ་རང་གི་ངོས་ནས་ཚུར་གྲུབ་རྒྱུ་ཡོད་པས། ཐ་སྙད་ཙམ་གྱིས་དོན་མི་ཚང་ཞིང་བདེན་པའི་དོན་ཅན་དུ་སོང་སྟེ་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་དང་། གོང་དུ་དྲངས་པའི་དེ་ཉིད་སྐབས་སུ་ཞེས་སོགས་ཀྱིས་དོན་དམ་པར་ལྟ་བུ་སྐྱེ་བ་མེད་པར་བཤད་པའི་ཕྱིར་ནའང་། བཤད་མཛོད་ཀྱིས་ལྟ་བུ་སངས་རྒྱས་ན་སྐྱེ་བ་ཞིག་ཁས་བླངས་མ་དོར་ཡོད་པས། ད་ལྟ་བུ་དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བ་གསུམ་རྩ་བ་ལས་གསུངས་ཤིང་གསུང་གོ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་དང་གཞན་ལས་སྐྱེ་བ་རིགས་མིན་པའི། རིགས་དེའི་ཐ་སྙད་དུ་ཡང་རིགས་མིན་ན་ཁྱོད་ཀྱི་སྐྱེ་བ་གང་གི་ཡིན་པར་འགྱུར་ཞེས་པས་དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བའི་རིགས་པའི་སྒོ་ནས་ད་རང་རྒྱུད་པ་བཀག་པ་རེད། དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བ་གསུམ་ད་ལྟ་གི་རྩ་བ་ལས་གསུངས་ཤིང་ཟེར། ད་འཇུག་པའི་རྩ་བ་ན་རང་རྒྱུད་པ་འགོག་བྱེད་ཀྱི་རིགས་པ་གསུམ་དངོས་སུ་གསུངས་ཡོད་གི། འཇུག་པ་རང་འགྲེལ་ན་དེའི་སྟེང་དུ་ད་ལྟ་གི་རིགས་པ་གཅིག་བསྣན་ནས་ད་ལྟ་གི་བཞི་གསུང་གོ་གི། དེའི་སྟེང་དུ་འཇུག་འགྲེལ་ལས་རང་ངོས་ནས་ངོ་བོ་ཉིད་ཀྱིས་ཡོད་པ་མ་བཀག་པར། ད་དེ་ནས་དགག་བྱ་ལས་སངས་རྒྱས་ན་གཞན་ཞིག་གིས་སྟོང་པའི་སྒོ་ནས་སྟོང་ཉིད་དུ་བཞག་པ་ལ། ད་རང་གི་ངོ་བོས་སྟོང་པའི་རང་སྟོང་གི་དོན་མི་ཚུད་པས། ཆོས་རྣམས་རང་བཞིན་གྱིས་སྟོང་པར་སོང་བ་མི་འཐད་པར་ཐལ་བ་བསྣན་ཏེ། ད་ལྟ་བུའི་སངས་རྒྱས་ན་ངེས་དོན་གྱི་མདོ་སྡེ་རྣམས་ལས་ཆོས་རྣམས་རང་བཞིན་གྱིས་སྟོང་པར་སོང་བ་མི་འཐད་པར་ཐལ་བའི་རིགས་པ་འདི་འཇུག་པ་རང་འགྲེལ་ལས་ལྟ་བུའི་སངས་རྒྱས་ན་གསུངས་པས། ད་རང་རྒྱུད་པ་འགོག་བྱེད་ཀྱི་རིགས་པ་བཞི་ད་འཇུག་པ་རྩ་འགྲེལ་ལས་གསུངས་པ་དེ་འདྲ། རང་བཞིན་གྱིས་སྟོང་པར་སོང་བ་མི་འཐད་པར་ཐལ་བ་བསྣན་ཏེ་རིགས་པ་བཞིའི་སྒོ་ནས་ལྟ་བུ་འགོག་པར་མཛད་དོ། དཀའ་བའི་གནད་འདི་མ་ཤེས་ན། ཐ་རང་གཉིས་ལྟ་བུའི་མཆོག་དམན་ཡོད་པ་སྐད་དུ་ལྟ་བུ་མེད་ཅིང་། ཁྱད་པར་འབྱེད་བྱེད་ཀྱི་རྩ་བ་ལྟ་བུ་ངོས་མ་ཟིན་ཏེ། གསུང་གོ་ནོ་ལྟར། ད་འདིའི་སངས་རྒྱས་ན་རང་རྒྱུད་པ་འགོག་བྱེད་ཀྱི་རིགས་པ་བཞི་བོ་འདིའི་གནད་ངོས་མ་ཟིན། ད་ལྟ་བུའི་སངས་རྒྱས་ན་གནོད་པ་འབབ་ཚུལ་ངོས་མ་ཟིན་ན། ད་ཐ་རང་གཉིས་ཀའི་ནང་གི་ཐལ་འགྱུར་བའི་ལྟ་བ་མཆོག་ཏུ་ལྟ་བུའི་གྱུར་པ་ཡིན་ཞེས་ཁས་ལེན་ཁུལ་ལྟ་བུའི་བྱས་ནས་ཚང་མ་ར་ཐ་རང་གི་ཁྱད་པར་འབྱེད་བྱེད་ཀྱི་རྩ་བ་ལྟ་བུའི་སངས་རྒྱས་ན་མ་ཤེས་པ་དང་ངོས་མ་